རྦད་དེ་རྡོ་རྗེ་ལགས་ཀྱི་བཀའ་མོལ་འཇིགས་སྐུལ་ཆེ་ཤོས་གཅིག་བཤད་བཞག་རེད། འཇིགས་སྐུལ་ཆེ་ཤོས་བཤད་འདུག་ག་བཤད་ཡས་དེ་ད་འཇིགས་སྐུལ་རང་རེད། ད་ཚོད་མ་ཟིན་ན། རྒྱལ་བ་སྐུ་ཕྲེང་13པ་ནང་བཞིན་ཡོང་གི་རེད་ད་ཟེར་ནས་ད་བཤད་སོང་ང་། ཡིན་ནས་ཁོ་རང་གིས་རྒྱལ་བ་སྐུ་ཕྲེང་13པ་ནང་བཞིན་བཤད་པ་གང་ཞིག་ལ་ཚིག་ལ་འགྱུར་བ་བཏང་བྱས་བཤད་སོང་ང་། རྒྱལ་བ་སྐུ་ཕྲེང་13པ་ག་རེ་བྱས་ནས་བློ་ཐུགས་ཕམ་བཟོས་བྱས་མི་མང་གིས་རྒྱལ་བ་སྐུ་ཕྲེང་13པ་ལ་དེ་མ་བྱས་པ་བྱས་ཐུགས་ཕམ་བཟོས་ནས་གསུངས་སོང་། དེ་སྐྱག་རྫུན་བཤད་དགོས་རེད་ད། ལོ་རྒྱུས་ནང་ལོགས་ལ་ཁ་གསལ་ཐག་ཆོད། གཅན་གཟན་ཀུན་ཕན། སྨན་པ་བྱམས་པ། ཨ་ནི་གནས་ཆུང་འདི་ཚོ་ཚང་མ་གནས་ཆུང་གི་སྐུ་རྟེན། འདི་གས་ཚང་མ་བརྒྱུད་རིམ་གཞི་བཞག་གི་རྒྱལ་བ་སྐུ་ཕྲེང་13པ། ད་ལྟ་གནས་ཆུང་གི་ད་ལྟ་ཁྱབ་འཇུག་འདི་ཟེར་བ་ར། འདི་ནང་ཡོད་རེད་བ། ད་གནས་ཆུང་གི་ད་ལྟ་དཔའ་བོ་13ཟེར་དེ། དཔའ་བོ་14དེ། དཔའ་བོ་14ཟེར་འདུག་ག་ཆབ་མདོ་དཔའ་བོ་14གི་གསོལ་སྨན་འདི་ཕུལ་ཡོད། ཨ་ནི་འདི་ཕུལ་ཡས་མེད་ལབ་ཙང་ཨ་ནི་འདི་བྱས་འདུག་ག་དེ་སྨན་པ་བྱམས་པས་དེ་ཡོད་མ་རེད། དེ་ཤུགས་ཆེ་དྲགས་ཡོད་རེད་ལབ་དུས་ལ། དེ་ཁྱི་མེད་ལབ་དུས་ལ་གནས་ཆུང་ཁོ་རང་གི་གཡོག་པོ་དེ་གིས་ཁྱེར་ཤོག་ལབ་ཡོད་རེད་ཟེར། ཁུག་མའི་ནང་ལ་ཡོད་པ་དེ་ཁྱེར་ཤོག་སྟོན་ཤོག་ཟེར་ནས་ཁུག་མའི་ནང་ཁྱེར་གྲ་སྒྲིག་བྱས་སླེབས་འདུག་ཕེབས་འདུག་ཨ་ནི་གནས་ཆུང་ཞུ་བ་གི་བཟོས་དང་གནོད་སྦྱིན་དང་མཉམ་དུ་ཨ་ནི་རྒྱལ་བ་ཕ་གིའི་གསོལ་སྨན་མཆོད་མེ་ཟེར་དུས་དབུ་ནས་གཟིམ་བྱས་ཡར་བས་ཏེ་ཞལ་ནང་ཡར་བས་ཏེ་བརྫངས་པའི་གི་ལོ་རྒྱུས་འདུག་ག་རེ་ཟེར་ན། ད་ལྟ་གཅན་གཟན་ཀུན་ཕན་དང་ཁོ་ཚོ་ཕ་གིའི་དེ་རྒྱང་འབུད་བཏང་བ་དང་ཁོ་ཚོའི་གི་ལོ་རྒྱུས་ནང་ལོགས་ལ་ད་ལྟ་གསལ་བསྡད་པ་དེ་གནས་ཆུང་གི་རྒྱལ་བ། གནས་ཆུང་གི་ད་གནས་ཆུང་བཞུགས་ཡོད་དང་སྐུ་རྟེན་གྱི་ག་གནང་ཡོད་མེད་དེ་མ་ཤེས་པ་ལ་ཤེས་ཀྱི་མེད་དེ། ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པ་དེ་གནས་ཆུང་དང་འབྲེལ་བ་ཡོད་པའི་ཐོག་ནས་བཀྲོངས་པ་དེ་100%རེད། ད་དེ་ད་ལྟ་ང་ཚོ་ཐག་རིང་པོ་བསྡད་མེད་པ་ད་ལྟའི་གི་མི་ཐོག་དེ་གི་གོང་ད་ག་རེད། ད་ལྟའི་གི་མི་ཐོག་དེའི་གོང་གི་ལོ་རྒྱུས་ནང་ལ་ཡོད་རེད། ཡང་ང་དེ་ད་ལྟ་བྲིས་དེ་ཅིག་ངས་ཤོག་གུ་གང་དེ་བྲིས་མེད་དེ། ཡིན་ན་ངའི་ཁ་པར་ནང་ལ་ཡོད། ཁོ་རང་ལོ་རྒྱུས་དེ་ག་འདྲས་ཡིན་མིན། ལོ་རྒྱུས་ནང་ལོགས་ག་འདྲས་གནས་ཆུང་བཀྲོངས་ཡོད་མེད། ད་འདི་ཡིན་པ་ཡིན་ན། གནས་ཆུང་གིས་རྒྱལ་བ་རིན་པོ་ཆེ་ཡིན་ནས་བཀྲོངས་སྲིད་ཀྱི་ཡོད་པ་ཡིན་ན། ད་ད་ལྟ་ང་ཚོ་ཞེད་སྣང་སྐུལ་གྱི་འདུག་ཨ། རྡོ་རྗེ། རྡོ་རྗེ་འཇིགས་སྣང་སྐུལ་ཡས་འཇིགས་སྐུལ་སྐུལ་ཡས་འདི་ལབ་ཀྱི་འདུག་ཨ། རྒྱལ་བ་སྐུ་ཕྲེང་13པ་ནང་བཞིན་ཟེར་དུས་ལ་རྒྱལ་བ་སྐུ་ཕྲེང་14པ་བཀྲོངས་ཀྱི་ཡིན་མདོག་མདོག་རེད་བ། འདི་དངོས་གནས་ཀྱི་ངས་རྡོ་རྗེ་གི་སྐད་ཆ་ཉན་ནས་ཡང་ནས་ཡང་སུ་ཉན་པའི་གི་བརྒྱུད་རིམ་ནང་ནས་ཞེད་སྣང་ཚ་ཤོས་ཀྱི་སྐད་ཆ་ཅིག་འཇིགས་སྐུལ་ཆེ་ཤོས་ཅིག་མཐོང་སོང་། བྱས་ཙང་རྡོ་རྗེ་ལ་ང་ཚོས་དོ་སྣང་སྤྲད་བྱས་ནས་རྡོ་རྗེ་གི་བརྒྱུད་རིམ་འདི་མ་ལྟ་རང་ལྟ་ཐུབ་སོང་ང་། ང་ལྟ་བུ་ཅིག་ཡིན་ན། རྡོ་རྗེ་གི་བརྒྱུད་རིམ་བཏང་དུས་ལ་རྡོ་རྗེ་ཁོ་རང་རྒྱ་མི་གི་སོ་པ་རེད་ཤག་ལ་རྒྱ་གར་གི་སོ་པ་ཡིན་པ། མཉམ་དུ་བྱེད་ཀྱི་ཡོད་པ་དེ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་དེ་མང་པོ་ཅིག་གི་ཡོང་བསྡད་འདུག་ག་མི་གཅིག་གཉིས་མ་རེད། མི་མང་པོའི་གི་ཁ་ནས་དེ་འདྲ་གསུང་གི་འདུག་ག་མི་དེ་ཞེད་སྣང་ཚ་བོ་ཡོད་རེད་ད། བོད་ནས་ལྷ་ས་རིག་རིག་ནས་རྒྱ་མི་འདི་འདྲ་ཁྲིད་ཡོང་པ་རེད་ད་ཟེར་བཤད་ཀྱིན་འདུག་ག་གང་ལྟར་ད་རྒྱ་མི་གི་སོ་པ་དངོས་ཡིན་དང་རྒྱ་གར་གི་ལས་ཀ་བྱེད་མཁན་ཡིན་པ་དེ་གཏན་འཁེལ་རེད་ཤག་ཁོ་རང་རྒྱ་གར་གི་ལས་ཀ་བྱེད་མཁན་འབྲེལ་ཡོད་མང་པོ་མཉམ་དུ་འབྲེལ་བ་བྱས་ནས་བྱས་བསྡད་ཀྱི་ཡོད་རེད། ད་ཡིན་ནས་རྒྱ་མི་གི་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་པ་ཟེར་དེ་ང་ཚོས་ག་རེ་བྱས་དོགས་པ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་བོད་ནང་ལ་ཕར་ཕྱིན་ཚུར་ཡོང་ཕར་ཕྱིན་ཚུར་ཡོང་བྱེད་ཐུབ་ཀྱི་ཡོད་རེད། ད་སུ་གཅིག་གིས་བྱེད་མི་ཐུབ་ནས་ཁོ་ལྷ་ས་དེ་ཚོ་ལ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲས་ཀྱི་ཁོ་རང་གི་རྒྱབ་ལྗོངས་ལོ་རྒྱུས་དེ་འདྲས་ཅིག་ཡོང་བསྡད་དུས་ལ་ཨ་ནི་ད་དེའི་ནང་ནས་རྡོ་རྗེ་གི་སྐད་ཆའི་ནང་ནས་ང་ཚོས་བཟོད་མི་ཐུབ་པའི་གི་སྐད་ཆ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ཁོས་དེའི་ནང་དེ་ལ་སྐད་ཆ་འདི་བཤད་ཀྱི་འདུག་ག་གྲོས་ཚོགས་ཀྱི་འཐུས་མི་ཆོས་ལུགས་ཀྱི་སྤྱི་འཐུས་དེ་གའི་ཚང་མས་ལབ་ཀྱི་འདུག་ག་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་ནས་རང་བཙན་དགོས་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་ནས་རང་བཙན་དགོས་ཟེར་གྱི་འདུག་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་མི་འདུག་ ད་ཁོ་ལ་སྐད་ཆ་ག་རེ་ང་ཚོས་དྲི་བ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་རང་བཙན་ངའི་བཀའ་ཡིན་ད་བཀའ་རྒྱ་ཡིན་ད་ཟེར་ཚིག་གཅིག་བཤད་ཡོད་མ་རེད། ད་ཁོས་དེ་བཤད་ཀྱི་ཡོད་ར། ད་རྒྱལ་བ་སྐུ་ཕྲེང་